མེད་ན་ང་ཚོ་ཆར་ཁེབས་གྱོན་གྱི་ར། མེད་ན་ཉི་གདུགས་གྱོན་གྱི་ར། ཆར་པ་སྐད་ཁོ་རང་སྐད་གོ་མ་རེད། སྒང་ནས་སི་ལའི་ཌིང་རོ་ཆགས་ཀྱི་ར། ཧ་གོ་ར་གོ་མ་འདུག་ཉི་མ་ཞིག་ང་བག་སུལ་འགྲོ་ཡིན་པ། སྒང་ནས་མར་རྡོ་འཛག་ས་ང་ཧ་གོ་ར་གོ་མ་སོང་། ང་དེ་ཞྭ་མོ་དེ་གྱོན་ཉི་གདུགས་གྱོན་འགྲོ་བ་བྱས་པ། སྒང་རྡོ་བདུན་གོ་ར་འཛག་ལི་ར། དཔེ་ཉེན་ཁ་ཚ་བོ་རེད་ངོ་ནོར་ར། ཨ་ནི་རེད་ཤག་ད་དེ་འདྲའི་འགྲོ་ཧ་ལོ་ན། ཨ་ནི་ང་ཚོ་ས་གནས་རྡ་རམ་ས་ལ་ས་གནས་འགོ་འཛིན་ག་དུས་ནང་འདི་ནས་མར་ལེགས་ད། དེ་གཟབ་གཟབ་བྱེད་རོགས་བྱེད་ལབ་འདི། དེ་ལག་ལེན་བསྟར་མཁན་ཞེ་དྲག་ཡོད་ས་མ་རེད། ཧ་ལོ་ན་ཆར་པ་ཞེད་སྣང་ཚ་ལ་མི་མང་མུབ་ཆིག་འདུག་ཡ་མ་མང་འགྲོ་འདུག་ཨ་ནི་ཁྱེད་ཚོ་མཐོང་སོང་། ཆར་པ་ཞེད་སྣང་ཚ་པོ་རྒྱག་དུས་ད། སོ་ནང་བསྡད་ན་ཡག་ཤོས་རེད། འོ་ན་ར་ནང་ང་ཚོ་དཔེ་ཉེན་ཁ་ཚ་པོ་འདུག་དེ་དང་ས་ཆ་ག་བ་ཡིན་ན་རེད་ད་ད། ངས་ཁ་སང་དེ་ཨུ་ཏར་ཁན་ལ་ག་འདྲ་བྱས་སོང་། ཨ་མ་མ་ཁང་པ་ར་ཁྱེར་ནས། ཨ་འདྲ་རོ་འུ་ཚོ་གསུམ། དཔེ་ཉེན་ཁ་ཚ་པོ་ད་ནི་འོ་ཆར་པ་ཤུགས་ཆེན་པོ་ར་རྒྱག་རྒྱག་བྱས་ན། ཕྱི་ལོགས་ཞེ་དྲག་མ་འགྲོ་སོ་ནང་བསྡད་ན། ཧ་ཅང་བརྟན་པ་རེད། ཉི་མ་གཅིག་སྐྱོན་ཆག་སྒོ་ཡོང་མ་སྲིད་མ་རེད་ད། སྐྱོན་ཆག་སྒོ་ར་བྱུང་བ་ཞིག་ན། ཨ་ཚ་རེད་པ་ཧན་ནས་ནི། ཨ་ནི་དེ་མ་ས་གནས་འགོ་འཛིན་ག་དུས་ཡིན་ནའང་དེ་ནི་མ་ང་ཚོ་གསལ་བསྒྲགས་ཤིག་དང་། གཟབ་གཟབ་གནང་རོགས་གྱིས། ས་ཆ་དེ་ཚོ་དེ་ཚོ་ལ་ཉེན་ཁ་ཚ་པོ་འདུག་ལབ་ནས། ང་ཚོ་ལག་ལེན་བསྟར་སྟངས་ངོ་ནས་ཡག་པོ་ཡོང་ས་རེད། ལགས་སོ་ནི། ཨ་མ་ལོག་འགྲོ་ད། དུས་རྒྱུན་ནང་རྒྱུག་ཤར་ལ་འགྲོ་བར་ད་དེ་རིང་། རྒྱུག་ཤར་ལས་མི་འདུག་ཡ། ཆག་ཉི་གདུགས་འཁྱེར་བསྡད་ཡོད། དེ་ནས་ལམ་ཁ་བསྟན་གྱི་རིང་ཆོག་ལམ་ཁ་ནག་པོ་ལུག་ས་རེད་ད། འདི་བསྟན་ངོ་སོང་། ལགས་སོ། ག་རེ་འདི་འགྲོ་རེད་ལུག་ན། མ་སླེབས་ས་ཞིག་ད། དེ་སི་ལའི་ཌིང་ག་འདྲ་ཆགས་ད། ཉེན་ཁ་ཚ་པོ་རེད། འོང་ཡོད་སོང་། ཆར་པ་ལག་ཁ་ལྟར་ཡོད་ད། འདི་ཆགས་ད་ས། ད་ད། ཤིང་སྡོང་ཏིས་གཏུབ་པའི་གཏུབ་བྱས་ཏེ། མ་གཏུབ་ན་རོཌ་བྷ་ལོག་ཆགས་ཏེ། ད་སི་ལའི་ཌིང་ག་འདྲ་ཆགས། འདི་རེད། ཇོ་གི་པ་ར་ཏི་བཟོ་ད་དེ་ཨ་འདྲ་ཆགས་ཏེ། ཐིག་ཐིག་པ་ཅན་ཐིག་གཉིས་མ་གང་ཡིན་རེད། དེ་པུ་ར་དེ། དེ་མ་ལྟ་ལོ་སི་ལའི་ཌིང་པུ་ར་ཆགས་ཏེ། ཤིང་སྡོང་དབང་པོ་རེད། ད། ཨ་འདྲ་རེད་ད། ག་རེ་ཆེ་ཐག་རིང་ན་ཁོང་ཚོ་ཀ་ཅག་འོང་ད། ཀ་རིང་ཀ་རིང་འདྲ་ཉེ་བ་ད་ཁོང་ཚོ་འདི་ད་རེ་འདྲ་ཟེར་ཟེར། ད་ད་རེ་འདྲ་ད། ཇོ་གི་པར་དེ་ཡ། འདིར་སྟེ། ལྟར་དུ་སྐོར་ས་ཞེས་པ་དེ། སྐོར་རོ་མ་ད་དེ་སྟེ། ཁོང་ཚོ་རྒྱལ་པོ་རྒྱབ་ས་ད། ཨ་ནི་སྐོར་གྱི་གཏུབ་དེ་སྟེ་ཇོ་གི་པར་ཡ། སྐོར་ཡོད་ས་གཏུབ། འདི་ལ་ཊ་ཕིག་སིན་ཇུ་ཡིན་ཆགས་དེར་གང་ན། ང་ཚོ་དེ་སྦག་སྦག་སར་ཕེ་སི་དེ་འོང་ལ་ཡ། དེ་འོང་ལ་ཡ། ཨ་ནི་ཡང་སི་ལའི་ཌིང་སྡུག་ཅག་ཆགས་ཤག་སྡུག་ཅག་ཆགས་ཤག་ཨ་ནི་ཊ་ཕིག་དེ་འཇམ་ལ་ཆགས་ཡོད། ག་རེ་ལས་སྐད་ཁྲོད་སོང་། ཨ་ཆ་ད་དེ། དེ་ས་སོགས་ཞིག་རང་ན་བར། ཆར་པ་དང་འདི་དེ་ག་དུས་དོ་མི་མང་ཡ་མང་མང་ང་འདུག་དེ་ཁ་འདུག་ད་འདི་སི་ལའི་ཌིང་འདི་ཆགས་ཡོད། ཉེན་ཁ་ཚ་པོ་དང་། ཉེན་ཁ་རེད་ཡ། ཨ་ནི་འདི་ནི་ཡ་མོར་དེ་བྱས་ནས་འདི་སྒང་ལ་གཙུག་ལག་ཁང་ལ་ང་ཅི་ཡ། ཨང་དེར་ད། ཨ་ནི་ཇེ་སི་བི་དེ་བྱས་ཇེ་སི་བི་གཙང་པོ་བྱས། འདི་འདྲ་རེད་ད། འདི་རེད་ཆར་པ་རྒྱག་རྒྱག་པ་རེད་ད། ཆར་པ་ཚིག་ཚིག་རྒྱག་དེ་བཞིན་ད། ང་ཉི་གདུགས་ཁྱེར་བསྡད་ཡ་དེ། དེ་འོ་དེ་ལམ་ཁ་འགག་དེ་མི་དེ། ད་འཇིག་རྟེན་ས། དེ་ནི་སི་ལའི་ཌིང་ཆགས་ད་དེ། ཨ་ཁོ་ཟེར་སྐྲག་ཤོར་དུ་གཏིང་ཞིག་དྲུག་ད་གི་རྐང་གཅིག་ཁུངས་ཟེར། དེ་ག་ནས་དུ་དྲུག་ད་ཐོང་དེ། ཤིང་ཐོག་དེ། དེ་ག་བ་རེད་ན་དེ་པར་ཀིང་རེད་ཤག་ནས། ཨོ་དེ་ཙམ་རེད་འདི། དེ་ད་ཆར་པ་ཞུགས་ཡོད་ད་དེ། ག་ལེར་འཛག་ལེ་ད་དེ་སོ་པགས་དེ། མ་སོ་པགས་དེ་རེད། དེ་ཇང་གལ་ཧཊ་བྱས་ད་དེ། འདི་ཀ་བར་ལེ་ཤག་དེ་ག་རི་ན་དེ་དེ་ཤི་དེ་ཐོན་ཀྱང་། ཨ་ཆུ་ཆུ། ཨ་རེ་ཧོ་དེ། ག་འདྲ་ག་བྱས་ན། པན་ཇབ་ཡིན་པན་ཇབ། དེ་ཨེ་འདྲ་ཤོར་ཡོད་པ་མ་རེད། ག་འདྲ་འགྲོ་རེད་དེ། ད་ཁོ་ཚོས་འདི་ནི་ནང་ལ་ཞིག་བཟོས་ཤག་ད། འགྲོ་དེ་ཨ་མ་སྐད་ཞེད་སྣང་ཡོད་གི། ནང་ལ་ཨོ་བཟོས་ད་དེ་ཡག་པོ། ཨ་འདུག་བྱས་ནས་དེ་མ་བཟོས་ད་དེ། དེ་མ་བཟོས་ཤིག་དེ། ཨ་གང་བསྟན་འོང་ར། ཁོ་འདི་བཟོས་ད་ཞིག་ཁོ་ཚོ་མི་གཉིས་འདུག་ར། ཁོ་རང་གི་ལོག་འདུག་ཟེར་ད། ད་ཤིང་ཁོང་འདི་རེད་ཤིག་ད། ཁོང་འཇུ་སོང་། ཧ་ཏི་རི་ཡ། ཨ་མ་ཁྱེད་ཨ་མ་མ། དེ་ད། ཨ་ལས་ནང་ལ་ཡག་པོ་བཟོས་ཤིག་དེ་སྐོར་ལ། དྲིས་པ་དེ་འདྲ་ཁང་པ་གསར་པ་ཡོད་ད་དེ་གང་ལ་འདིར། ཁོ་ཚོ་དེ་དེ་ད་ཨོ་སི་འདུག་ད། དེ་ས་ཆ་དེ་ཨོ་སི་ཆེན་པོ་འདུག་དེ་ནི་མ་སི་ལའི་ཊིང་ཆགས་ད། དེ་ནི་མ་པུ་ར་སི་ལའི་ཊིང་ཆགས་ཤིག་ནས། དེ་འདྲ་ཤིང་སྡོང་ག་འདྲ་རེད་འདུག་པག་སི་རེད་ཤིག་ཨ་འདི་འདྲ་རེད་ཤག་ཁོ་འདི་གཅིག་བཟོས་ཏེ་ཤི་སྟེ། ཨ་མ་གི་པར་དམ་པར་ཤི། ཨ་མ་གི། དེ་ད་དེ་གཙང་མར་བཟོས་དང་། ལའི་ཊིང་ཆགས་རྒྱུ་དེ། ཤིང་སྡོང་ཕའི་བཀག་ཤག་གཞན་པ་དེ་མ་རེད་ཤག་ཨ་འདི་ཤིང་སྡོང་པག་སི་རེད་དེ་ཤི། ཨ་འདི་རི་ཨོ་འགྲོ་བར་གི་ཧབ་ཏ་གཉིས་འགྲོ་ཡིར་པ་ཅན། ཨ་འདི་རུ་དེ་དེ་ཤི། ཁོ་ཚོ་ནང་ལ་དེ་བཟོས་ཏེ་ཤི་དེ་དཔེ་ཡག་པོ་འདུག་ནང་ལ་བཟོས་འདུག་ཨ་ཆུ་དེ་ནི་པར་འགྲོ་འདུག་པ། ཨ་ཆར་པ་རྒྱག་མི་འདུག་ཨོ་འདི་རེད་རེད། བྱུང་ན་འདི་ལ་དྲག་ཤོས་ར་བཀབ་འདུག་ན་དེ་གཙང་མ་བཟོས་ར་དྲག་ཤོས་བཀབ་ར། ཡག་པོ་ཆགས་ཚར་ནི་དྲིས་པ་དེ་ཉེན་ཁ་ཚོ་ཆགས་ས་མ་རེད། ཨོ་འདི་རེད་ད་དེ། ས་ལ། དེ་ས་ཆ་པུ་ར་མ་ཐིབ་ལི་ཤི་ད། དེ་ས་ཆ་བསྟན་ས་ཕ་ཆ་ནང་ལ་བཟོས་ཤིང་ཡག་པོ་བྱས་ཤིང་པོ་གང་འདིར་ད་དྲིས་པ་གང་འདིར་ད། དྲིས་པ་དེ་ད། ཁོ་མ་ཚོགས་ཡིག་ད་འོང་འདིར། འདི་ཡོད་ར། མི་ཚང་མ་ཡག་པོ་ལྟ་ཡོད། ཇི་ལྟར་སྙིང་རྗེ་པར་ད། གཞན་པ་ཚོ་ཆེ་ད། ཨ་འདི།